ཨོ་ཡ། ཨོ་དེ་ཟེར་ཨ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་འདི་ང་ཚོ་འདི་འཛིན་གྲྭ་འགོ་བཙུགས་ཀྱི་ཡིན། ད་དེ་སློབ་ཕྲུག་གཅིག་གིས་ང་ལ་རོགས་པ་གནང་རོགས་གནང་། རབ་བཟང་ཡིན་ད། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། ལགས་སོ། དེ་བྱས་ད་དེ་རིང་ང་ཚོ་བསླབ་པའི་འདི་དེ་སློབ་ཕྲུག་ཚང་མས་གཟིགས་རོགས་གནང་། འདི་ག་རེ། ཚེས་གྲངས། ཚེས་པ་ 2021 སྤྱི་ཟླ་བདུན་པའི་ཚེས་11བྱས། ད་རིང་ཚེས་11ར། ད་འདི་ཀློག་རོགས་གནང་། རབ་བཟང་ཡིན་ད། འདི་ཀློག་རོགས་ད། དེ་ཡི་གེ་ཅིག་སླེབས་སོང་། ཁ་སྐད། འདི་འདྲ་མེད་ད། སློབ་ཕྲུག་ཚང་མ་ལ་ཕན་ཐོགས་ཨ། ས་ཀ་བཏགས་སྐ་ད་སྐད། ཁ་སྐད། ས་ཕ་བཏགས་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ང་འཕྱོང་། བ་འོ་ར་ཐ་བཏགས་དྷ་ར་མཐར། ཨོ་ད་ག་འདྲ་ཀློག་གི། ཁ་སྐད་འཕྱོང་མཐར། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ། སྒྲོན་ལགས་ཡིན་ད། སྒྲོན་ལགས་ཡིན་ད། གཉིས་ཀ་ཀློག་དགོས་ཡ། འདི་ཀློག་འགྲིག་གཉིས་པ་དེ་ད་ལྟ་དེ་གཉིས་པ་ཞིག་ཀློག་སོང་བ། ཁ་སྐད་འཕྱོང་མཐར་འདི་ཀློག་འགྲིག་ས་རེད། ཁ། ས་ཀ་བཏགས་སྐ་ད་སྐད། ཁ་སྐད། ས་ཕ་བཏགས་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ང་འཕྱོང་། བ་ར་ད་བཏགས་དྷ་ར་མཐར། འཕྱོང་མཐར། ཁ་སྐད་འཕྱོང་མཐར། ལགས་སོ། དོན་ལ་གཞུག་མ་དེ་ག་ལེ་གནང་དགོས་འདུག་མགྱོགས་པོ་བྱེད་དགོས་མ་རེད། སུས་བྲེལ་ལ་ཡོད་མ་རེད་བ། ལགས་སོ་ཐུགས་རྗེ་གནང་། ད་དེ་ནས་ཀུན་གསལ་ཚེ་འཕེལ་གཉིས་སུ་ཀློག་གི་ལག་པ་བརྐྱངས་དང་། ཡ། ཡ་ཚེ་འཕེལ་ཀློག་བཅུག་ཚེ་འཕེལ་ཀློག་བཅུག་ད་ར། ཨོན་ཅིག་དང་ཚེ་འཕེལ་ཀློག་བཅུག་དང་། མེད་པ་ཆགས་སོང་། ཁྱོད་རང་སྐད། ས་ཀ་བཏགས་སྐ་ད་སྐད། ཁ་སྐད། ས་ཕ་བཏགས་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ང་འཕྱོང་། བ་འོ་ར་ཐ་བཏགས་ཐ་ར་མཐར། ཁ་སྐད་འཕྱོང་མཐར། ཨོ་ཐུགས་རྗེ་གནང་། ལགས་སོ། ད་འདི་ནས་སློབ་ཕྲུག་སུ་འདུག་ད་ང་ལ་སྨོན་ལམ་ཡིན་ད། ཡ་སྨོན་ལམ་གཅིག་ཡིན་ད། སྨོན་ལམ། ཁ་ཡིན་ད། སྨོན་ལམ་ཡིན་ད། ང་ལ་དེ་ཚོ་ན་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་ཡོད་མ་རེད། རྒན་ལགས་རོགས་པ་བྱེད་ར། རྒན་ལགས་རོགས་པ་བྱེད་ར། ཁ། ཁ། རྒན་ལགས་མཉམ་དུ་ཀློག་རྒན་ལགས་མ་རེད། ཁ་བྱས། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ཨོ། ས་བ་བཏགས་སྦ། ས་བ་བཏགས། ས་བ་བཏགས་སྦ། བ་ཡ་བཏགས། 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 བ་ན་རོ། བྱ་ན་རོ། ཐ་ན་རོ། བྱོ་ང་འཕྱོང་། བྱ་ན་རོ། བྱ་ན་རོ་བྱོ་ང་འཕྱོང་། ཨོ། བ་འོ་ར་ད་བཏགས། བ་འོ་ར་ད་བཏགས། ད་ར་དར། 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 ཨོ། ཁ་སྐད། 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 ལབ་དང་། ཁ་སྐད། ཁ་སྐད། འཕྱོང་མཐར། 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 ཨོ་དེ་དེ། ཨོ་ལབ་ཐུབ་འདུག་བ། ལབ་ཐུབ་ཡོད་རེད། ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་ཡིན་ད། དེ་ལ་མཉམ་དུ་ལབ་དགོས་ཡིན་ད། ཁ། ཁ། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས། བ་ཡ་བཏགས། བྱ་ན་རོ། བྱ་ན་རོ། བྱོ་ང་འཕྱོང་། བྱོ་ང་འཕྱོང་། བ་འོ་ར་ད་བཏགས་སྦ། བ་འོ་ར་ད་བཏགས་སྦ། ད་ར་དར། ད་ར་དར། ཁ་སྐད། ཁ་སྐད། འཕྱོང་མཐར། འཕྱོང་མཐར། དེ་དཔེ་བཟང་ཤེས་ད། ད་བྱེད་ཀྱི་ཡིན་ད། ཤོག་ཨ། བྱེད་ཀྱི་འདི་ག་ལ་མཉམ་ཀློག་ཤོག་ཨ། ཁ། ཁ། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། དཔེ་ཡག་པོ། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས། བ་ཡ་བཏགས། བྱ་ན་རོ། བྱ་ན་རོ། བྱོ་ང་འཕྱོང་། བྱོ་ང་འཕྱོང་། བ་འོ་ར་ད་བཏགས་སྦ། བ་འོ་ར་ད་བཏགས་སྦ། ད་ར་དར། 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 ཨོ། ཁ་སྐད། ཁ་སྐད། འཕྱོང་མཐར། འཕྱོང་མཐར། ཨོ་ཡ། ད་དེ་ནས་ཀུན་གསལ་ཡིན་ད། ཀུན་གསལ་ཀློག་དང་། ཚེ་འཕེལ་ཀློག་དང་བ། ཀུན་གསལ་ཀློག་དང་། ཁ། ས་ཀ་བཏགས་སྐ་ད་སྐད། ས་བ་བཏགས་སྦ་ཡ་བཏགས། བྱ་ན་རོ་བྱོ་ང་འཕྱོང་། ཨོ། བ་འོ། བ། བའོ་ལ་ད་འདི་ལ་བའོ། བའོ། ར་ད་བཏགས། ར་ད་བཏགས། ར་ད་བཏགས་དྷ། ར། དར། ད་ཡིན་ད། ཁ་སྐད། ཁ་སྐད། སྦྱོང་བརྡར། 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 ཨོ་ཡ། ད་རོ་པ་འདི་ད། རོ་པར་ཁྱེད་ལ་མཉམ་ཀློག་ཤོག་ཨ། ཀློག་དགོས་རེད་ད། ཁོ་དེ་འཁྱམ་བསྡད་རེད། འཁྱམ་འཁྱམ་འགྲོ་དེ་ར། ཁ། མིའུ་ཊི་རེད་ཤག་མིའུ་ཊི། སྐད་མེད་པ་བཟོས་ཤག་སྐད་ཡོད་པ་བཟོས་དང་། འདི་ནེམ་ད་དེ་སྐད་ཡོད་པ་བཟོས་དང་། སྐད་བཀག་འདུག་ཨ། ག་འདྲ་ཧ་གོ་རེད། མ་རེད་མ་རེད། འདི་བསྡམས་ནི། དེ་བཀག་འདུག་སྐད་ཡོད་མི་འདུག་མི་འདུག་སྐད་དེ་བཀག་འདུག་ཁྱེད་ལ་འདི་རེ་བྱས་ན། ད་ལས་སུ་ལས་སོང་ལ་ད། ཁ། ཁ། ས་ཀ་བཏགས་སྐ་ད་སྐད། སྐད། ས་ཀ་བཏགས། ས་ཀ་བཏགས། སྐ་ད། སྐ་ད། ཁྱེད་ལ་ལྟ་ལབ་ད། ཁྱེད་ལ་ལྟ་ལབ་ཀྱི་རེད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། སྐ་ད་སྐད། སྐ་ད་སྐད། ས་བ་བཏགས་སྦ། བ་བཏགས་སྦ། བ་ཡ་བཏགས། བ་ཡ་བཏགས། ཇ་ན་རོ། ན་ན་རོ། ཇོ་ང་སྦྱོང་། ཇོ་ང་སྦྱོང་། བའོ་ར་ད་བཏགས་སྦར། བའོ། ར་ད་བཏགས་སྦར། ད་ར་དར། ད་ར་དར། ཁ་སྐད། སྐད། སྦྱོང་བརྡར། སྦྱོང་བརྡར། ཨོ་ད་འགྲིག་ད་འདི་འགྲིག་སོང་། ད་ཡག་པོ་འདུག་ཁ་སྐད་སྦྱོང་བརྡར་ཟེར་ག་རེ་ཟེར་ན་འདི་ང་ཚོ་སྐད་ཆ་བཤད་ནི། ང་ཚོ་ད་ལྟ་ངས་ཁྱེད་ཚོ་ཡ་མིང་ལབ་ལབ་ན་སྐད་ཆ་བཤད། ཨོ་དེ་དེ་འདྲའི་སྦྱོང་བརྡར་བྱེད་ཡ་ལབ། ད་འདི་སྦྱོང་བརྡར་བྱེད་ཡ་མང་དྲགས་ཡོད་རེད་བ། ད་ག་འདྲ་ཡོད་རེད་ཟེར་ནི་ད་སློབ་ཕྲུག་ཚང་མ་ལྟ་རོགས་གནང་། ད་འདི་བྲིས་མི་དགོས། བྲིས་མི་དགོས། ད་འདི་བྲིས་མི་དགོས། འགྲིག་ས་རེད། ད་དེ་དགེ་རྒན་གྱིས་ད་སློབ་ཕྲུག་མང་པོ་འདུག་བ། སློབ་ཕྲུག་གཉིས། ད་སློབ་ཕྲུག་འདི་སུ་རེད། འདི་ནང་ལ་བུ་མོ་གཉིས་འདུག་བ། རབ་བཟང་དང་སྒྲོན་ལགས་ཡིན་ས་རེད། ད་ཚེ་སྐྱིད་གསུམ་ཆ་གཅིག་ཕར་ཕྱོགས་མཐོང་གི་མི་འདུག་ལགས་སོ། ད་སློབ་ཕྲུག་གཅིག་ཀློག་རོགས་གནང་ཡ། ད་འདི་ནས་ད་ལྟ་ང་སློབ་ཕྲུག་གཞན་པ་ཅིག་གོ་ག་འགྲིག་ཡིན་ད། ད་འདི་ནས་ཀུན་གསལ་ཡིན་ད། ཀུན་གསལ་གོ་ག་འགྲིག་ང་ཚོ་འཛིན་གྲྭ་ཆུང་ཤོས་འདི་གོ་ག་འགྲིག་ཡོ། ཀ་འདི་ཀློག་རོགས་གནང་། ཀ། ཁ། ཀ་རེད་བ། ཀ། བ་ན་རོ་བོ་ད་བོད། ཡ་གི་གུ་ཡི། ག་ཡིག་ཡིག་ལ། ལ། ག། གའོ་ས་འདི་ནས། ག་ལ་གསལ། ཡག་པོ། བོད། ལ། ལ། གསལ། གསལ། ད་ཡ་བཏགས་ད་འགྲེང་བུ་དེ་ད་བྱེད། བོད་ལ་གསལ་བྱེད། ཨོ། ནི། ག་ག་དོ་ག་ག་ཙ་ན་རོ་ཙོ་ད་གཙོད། ཡ་ན་རོ་ཡོ་ད་ཡོད། ཨོ་ད། བོད་ཡིག་བོད་ཡིག་ལ། གསལ་བྱེད། གསལ་བྱེད། ག་ཚོད་ཡོད། ག་ཚོད་ཡོད། ཨོ་ད་དེ་འདུག་ཀློག་ན་ཧ་གོ་ས་རེད། འགྲིག་སོང་། ཐུགས་རྗེ་གནང་། ད། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད། ད་ཡིན་ན་བོད་ཡིག་ལ་གསལ་བྱེད་ག་ལག་པ་བརྐྱངས་དང་། མིང་མ་ལབ་ཨ། དེ་ཤེས་ཀྱི། ལག་པ་བརྐྱངས། ལག་པ་བརྐྱངས། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། ཨ་ཡ་ད་རོ་བར་ཊི་ཡིན་ན་རོ་བར་ཊི་བོད་ཡིག་ལ་གསལ་བྱེད་ག་ཚོད་རེད། ཁོ་ལག་པ་བརྐྱངས་ས་ག་ཚོད་རེད། ལབ་དང་ལབ་དང་། གསལ་བྱེད་ག་ཚོད་ཡོད་རེད། མིག་མ་ལྟ་ནས། གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། ཅེས་བྱ་ད་གསལ་བྱེད་30། ད་དེ་ནས་དཔེ་བཟང་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། 30། 31། ཡ་31 ཅིག་ལ་ཉེ་ཅིག་བྱ། 31 རེད། 30 རེད། 30། ཨ་ལས་ང་ཨམ་ཅོག་ཡག་པོ་ཞེ་དྲག་མེད་ད། ད་ཚེ་སྐྱིད་ག་ཚོད་ཡོད་རེད། 30། ཨ་ལས་གསུམ། 30། ཨ་ལས་30། ང་ཨམ་ཅོག་ཡག་པོ་མེད་ལ་སོ་ཨ། ད་རབ་བཟང་ག་ཚོད་ཡོད་རེད། གསལ་བྱེད་30ཡོད་རེད། ཨ་ལས་གསལ་བྱེད་300ཡོད་རེད། 30། ཨ་ལས་30། ཨོ་དེ་ང་ཨམ་ཅོག་ཡག་པོ་མེད་ལ་སོ་ཨ། དོན་ལ་ཡིན་ད། ག་ཚོད་ཡོད་རེད། གསུམ་དང་ཕྱེད་ཀ། 30 ཕྱེད་ཀ། ཨ་ལས་30ལ་ཡོད་མེད། ང་ཡང་ཨམ་ཅོག་ཡག་པོ་མེད་ལ་ཡིན་པ། ད་དེ་ནས་ཀུན་གསལ་ཡིན་ད། ཀུན་གསལ་ག་ཚོད་ཡོད་རེད། 30། ཨ་ལགས་སོ། ད་སྨོན་ལམ་ཡིན་ད། སྨོན་ལམ་ག་ཚོད་ཡོད་རེད། སྨོན་ལམ་ག་ཚོད་ཡོད་རེད། 30། ཨོ་གསལ་བྱེད་30ཡོད་རེད། ཐུགས་རྗེ་གནང་། ད་དེ་ལྟ་གིན་ད་དེ། ད་དེ་ཡང་ཡི་གེ་ནང་བྲིས་དགོས་རེད་བ། ད་ང་ལ་འདི་གི་ཀློག་རོགས་བྱེད་དང་། ང་ལ་སྒྲོན་ལགས་ཀློག་དང་། སྒྲོན་ལགས་ག་ལེར་ཀློག་གནང་ཨ། འདི་འབྲི་དགོས་མ་རེད། ད་རིང་ཁྱེད་འབྲི་དགོས་མེད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡི་བོད་ཡིག་ལ། ག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ག་ག་ག། ག་འོག་ས་ལ་གསལ། གསལ་བྱེད། གསལ། གསལ་བྱེད། གསལ། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 30། ཡ་ན་རོ་ཡོ་ད་ཡོད། ཡོད། བོད་ཡིག་ལ་གསལ་བྱེད་30་ཡོད། ཨ་ལས་ལགས་སོ། ད་ཁྱེད་ཚོ་གསལ་བྱེད་30་བྱས་དེ་ངས་ཚང་མ་འགྲིག་ཡོད། སོ་སོ་ལག་པ་བཏགས་ཡ། ད་སོ་སོ་འགྲིག་ཡོད་ཀྱི་ཚང་མ་སོ་སོ་ལག་པ་བཏགས་ཡ། ང་30་ལབ་མེད་ཨ། ང་ལག་པ་བཏགས་ཡ་བས། འོ་ལགས་སོ། གསལ་བྱེད་30་ཡོད་རེད། ཨ་ལས་ད་ཡིན་ད། ད་ང་སློབ་ཕྲུག་ཚོ་ཁྱེད་ཚོ་དེ། ཨ་ལས་ད་ངས་ང་ཚོ་ག་རེ་རྒན་བསོད་ནམས་དྲི་བ་བཀོད་རེད་བ། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། ཨ་ནི་ཁྱེད་ཚང་མས་ལབ་རེད། 30་ཡོད་རེད། 30་ཡོད་རེད་ལབ་ར། ཨ་ནི་བོད་ཡིག་30་ཡོད་རེད། ད་དེ་མཇུག་ལ་དྲི་བ་ག་རེ་སླེབས་ཀྱི་རེད། ཡིན་ན་དེ་མཇུག་ལ་དྲི་བ་ག་རེ་སླེབས་ཀྱི་རེད། དེ་མཇུག་ལ་དྲི་བ་ག་རེ་སླེབས་སྲིད་པ་རེད། ཡ་ཡིན་ད། རབ་བཟང་ཡིན་ད། ཨ་ནི། དབྱངས་ག་ཚོད་ཡོད་རེད། ཨ་ལས་དབྱངས་ག་ཚོད་ཡོད་རེད་དྲི་བ་སླེབས་ཀྱི་རེད། ད་ཡིན་ད་དྲི་བ་འདྲ་མིན་ག་རེ་ཡིན་ན་སླེབས་ཆོག་གི་ར། གཅིག་བྱས་དྲི་བ་གཅིག་བྱས། ཚིག་གི་ཡིན་ད། ཚིག་གི་དྲི་བ་ག་ཚོད་ཡིན་ད། ཚིག་གི་མཇུག་ལ་སྨོན་ལམ་ཡིན་ད། བཞི། མ་མ་མ་ལབ་མེད་ད། དྲི་བ་ག་རེ་སླེབས་སྲིད་པ་ངས་དྲི་བ་ད་མཐོང་གོ་མ་ར། ད་ལྟ་རབ་བཟང་གིས་དབྱངས་ག་ཚོད་ཡོད་རེད་ལབ་སྲིད་པ་རེད། ད་ཁྱེད་རང་གིས་དྲི་བ་བསམ་བཏང་དགོས་རེད། དྲི་བ་བསམ། དྲི་བ་ག་རེ་ཡིན་ད་ཡིན་ལབ་དང་། དྲི་བ། དབྱངས་ག་ཚོད་ཡོད་རེད། དབྱངས་ག་ཚོད་ཡོད་རེད་ལགས་སོ། ད་དོན་འདི་ཡིན་ད། སྨོན་ལམ་ག་ཚོད་སྨོན་ལམ་ཡིན་ད། ལག་པ་བརྐྱངས་སོང་བ། ངས་རིམ་པས་རིམ་པས་ཡིན་ད། སྨོན་ལམ། ད་འདི་མཇུག་ལ་དྲི་བ་ག་རེ་སླེབས་སྲིད་པ་རེད། འདི་ད་འདི་གསལ་བྱེད་30་ཡོད་ལ་དྲི་བ་ཞིག་སླེབས་ཀྱི་རེད་བ། ཅི་ལ། སྐད་བཀག་དང་མིའུ་ཊི་བྱེད་ཏེས་ཀོ་ཨ། མིའུ་ཊི་བྱེད་འདུག་ཨོ་ད་ལབ་ད་ལབ། དབྱངས་ག་ཚོད་ཡོད་རེད་ཟེར། ད་དོན་ལ་ཡིན་ད། ད་དེ་རབ་བཟང་ཏེས་རབ་བཟང་ཁྱོད་རང་གོ་བ་ཚ་ཚར་ད། སོ་སོ་གོ་བ་ཚ་ཚར་ད་དོན་ལ་ཡིན་ད། ཚང་མ། དབྱངས་ག་ཚོད་རེད། དབྱངས་ག་ཚོད་ཡོད་རེད། ཡ་ཡ། ད་འདི་ནས་ཀུན་གསལ་ཚེ་འཕེལ་གཉིས་སུས་ལན་རྒྱག་གི། གཅིག་དྲི་བ་བཀོད་དང་། སུས་ཁྱེད་རང་གཉིས་གཅིག་བཀོད། ཡ་སུས་ལ་ཅོ་ཅོ་ལ་ཅོ་ཅོ་ལ་ད་ཡ། ཨོ་ཅོ་ཅོ་ལ། གསལ་བྱེད་30་ག་ཚོད་རེད། མ་རེད། ཨ་ལས་ལགས། ད་ཡང་ཁོ་གཉིས་དྲི་བ་མ་འདྲ་ཞིག་ལབ་སྟ། ད་ཏེས་ཀོ་ཨ། ད་རབ་བཟང་ད་བསྟན་འཛིན་དཔལ་བཟང་ཡིན་ད། དཔལ་བཟང་ལབ་ད། དཔལ་བཟང་ཨོ་ཏེས་ཀོ་ཨ། རབ་བཟང་ཏེས་ཀོ་ལོ། དབྱངས་ག་ཚོད་ཡོད་རེད། དབྱངས་ག་ཚོད་ཡོད་རེད་སོང་། ད་རོ་པར་ཊི་ད་རོ་པར་ཊི། རོ་པར་ཊི་དེ་གསལ་བྱེད་30་ཡོད་རེད་ལབ་ར། ད་ཁོང་ཚོས་དྲི་བ་མང་པོ། ཁྱོད་དྲི་བ་ག་རེ་ཡོད་ལབ་ད། དྲི་བ་ག་རེ་ཡོད། ལབ་ད། རྒན་ལགས་དྲི་བ་ག་རེ་ཡོད། What's your question? དྲི་བ་ག་རེ་ཡིན་པས། སྐད་ཡོད་པ་བཟོས་ད། སྐད་མི་འདུག་མིའུ་ཊི་རེད་ཤག་ཁྱོད་རང་ཅུང་མིའུ་ཊི་རེད་ཤག་ཡིན་ད། དྲི་བ་ལབ་དང་། ཡག་པོ་ལབ་ད། ཁྱེད་ལ་གོ་མི་འདུག་ཡག་པོ་ལབ་ད། དབྱངས་ག་ཚོད་རེད། ཨ་ལས་དབྱངས་ག་ཚོད་ཡོད་རེད། ང་དྲི་བ་བཀོད་ར་ལགས་སོ། ཐུགས་རྗེ་གནང་། ད་ཆོས་དབྱངས་བསོད་ནམས་ཡིན་ད། ཆོས་དབྱངས་ད་སླེབས་ཚར། ཆོས་དབྱངས་ལགས། ལགས། ང་ཚོ་ད་ལྟ་ག་རེ་སྦྱངས་རེད་ཟེར་ན་རེད་བ། ད་ལྟ་ངས་ལ་ཁ་སྐད་སྦྱོང་བརྡར། ད་ཁ་སང་ཧ་ཨ་ཚང་མ་སྦྱངས་ཚར་རེད་བ། ད་ཁ་སྐད་སྦྱོང་བརྡར་ཟེར་ན་སྐད་ཆ་བཤད་ཡ་རེད། དཔེར་ན་ངས་ཆོས་དབྱངས་བསོད་ནམས་ལགས་ཟེར་ལགས་ཟེར། ཁྱེད་རང་ག་རེ་བྱེད་ཡིན་མེད་ཟེར་འདི་ལ་དྲི་བ་བཀོད། ད་འདི་འདྲ་བོ། ད་དྲི་བ་ག་རེ་ཟེར། དྲི་བ་འདི་ལ་ཟེར། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ག། ཚ་ན་རོ་ཚོ་ད་ཚོད། ཡ་ན་རོ་ཡོ་ད་ཡོད། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད་ལབ་རེད། ཨ་ནི་ཁོང་ཚོ་ཚང་མ་འདྲ་མི་འདྲ་ལབ་རེད། 30་ཡོད་རེད། 31་ཡོད་རེད། 300་ཡོད་རེད། འདྲ་མི་འདྲ་ལབ་རེད། 30་འདྲ་མི་འདྲ་ལབ་རེད། 30་གསལ་བྱེད་ག་ཚོད་ཡོད་རེད། ཁྱོད་སོང་ན་གསལ་བྱེད་ག་ཚོད་ཡོད་དང་པོ་ངེད་ལ། ཁྱོད་སོང་ན་མི་ད་གསལ་བྱེད་ག་ཚོད་ཡོད་རེད། ཁྱོད་སོང་ན་གསལ་བྱེད། མིག་མ་ལྟ་ནས་བསམ་བཏང་ནས་ཡིན་ད། གསལ་བྱེད་ག་ཚོད་ཁོང་ཚང་མ་ལན་རྒྱག་ཚར་ད། ཁྱོད་ཡིན་ད། ཁྱོད་ཡང་ལན་ཁྱོད་ལན་རྒྱག་ད། ཁྱོད་ཡང་དེ་མིའུ་ཊི་རེད་ཤག་མིའུ་ཊི། མིའུ་ཊི་གོ་གི་མི་འདུག་ཁྱེད་ན། ཆོས་དབྱངས་བསོད་ནམས་མ་རེད་ཀ་ཆོས་དབྱངས་བསོད་ནམས་ལགས། སྐད་ཀ་མིའུ་ཨན་མིའུ་ཊི་བྱེད་དང་ཨན་མིའུ་ཊི། ཁྱེད་ལ་སྐད་གོ་གི་མི་འདུག་ཨོ། གསལ་བྱེད་30་ཡོད་རེད། ཨོ་ད་གསལ་བྱེད་30་ཡོད་རེད་ལབ་ར། འདི་ལན་འདི་དེ་གསལ་བྱེད་30་དེ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཆུན་སུ་མ་སུམ། ཅ་ཞབས་ཀྱུ་ཅུ། ཡ་ན་རོ་ཡོ་དེ། བོད་ཡིག་ལ་གསལ་བྱེད་30་ཡོད་ལབ་ར། ད་འདི་མཇུག་ལ་དྲི་བ་ག་རེ་ཡོད་རེད་ལབ་རེད། ད་ཁོང་ཚང་མ་དྲི་བ་བཀོད་ཚར། ད་ཁྱོད་རང་དྲི་བ་ག་འདི་མཇུག་ལ་དྲི་བ་ག་སླེབས་ཀྱི་རེད། འདི་མཇུག་དེ་ཁོང་ཚོ་ཚང་མ་དྲི་བ་འདྲ་མི་འདྲ། ད་འདི་དྲི་བ་ང་ལ་སླེབས་ཚར་རེད། ད་ཁྱེད་རང་ཚོ་ཁོང་ཚང་མ་དྲི་བ་སླེབས་ཚར་རེད། ཡིན་ད། ད་ལག་པ་བཞག་རོགས་གནང་། གཞན་པ་ཚང་མ་ལག་པ་བཞག་རོགས་གནང་། ད་ལྟ་ཆོས་དབྱངས་ཡིན་ད། ད་ཁྱོད་རང་གོ་སྐབས་དང་ཁྱོད་རང་གོ་སྐབས་འདི་དེ་བཏང་ཡོད། ཁྱོད་རང་དྲི་བ་ག་རེ་སླེབས་རེད། དཔེར་ན་ངས་ཁྱེད་རང་དྲི་བ་འདོན་ན་ཁྱེད་རང་མིང་ལ་ག་རེ་ཡིན་པས་ཟེར་ན་ཆོས་དབྱངས་བསོད་ནམས་ཡིན་ལ། ཁྱེད་རང་པཱ་ལགས་མིང་ག་རེ་ཡིན་པས་ལབ་ན་དེ་ནས་དེའི་མཇུག་ལ་ངས་ལམ་སེང་དྲི་ཨ་མ་ལགས་མིང་ག་རེ་ཡིན་པས་ལབ་དྲི་བ་དྲི་གི་རེད་བ། ཨོ་ད་ནང་བཞིན་ད་དེའི་མཇུག་དྲི་བ་ག་རེ་སླེབས་ཀྱི་རེད། དེའི་མཇུག་དྲི་བ་ག་རེ་སླེབས་སྲིད་པ་རེད། ཁྱོད་དེ་ཡིན་གཅིག་མིན་གཅིག་སླེབས་སྲིད་ལབ་མ་ར། ག་རེ་སླེབས་སྲིད་པ་རེད། ཧ་གོ་མ་སོང་། ཡ་ཡ་ད་ཁྱོད་སོང་ད་ནི་བསམ་བཏང་རྒྱུ་ཡིན་ས་ད་ནི། ད་ཡ་ད་དེ་ཀུ་ཚེ་འཕེལ་ཡིན་ད། ཚེ་འཕེལ་གཅིག་དེ་ནི་རབ་བཟང་གཅིག་ཚེ་འཕེལ་ག་རེ་ཡིན་ག་རེ་བྱུང་། ཉན་རོགས་གནང་། སློབ་ཚང་ཉན་རོགས་གནང་། ག་རེ་རེད། ཡ་ཡ་ཡ། 30་ག་ཚོད་རེད། ག་རེ་ག་ཚོད་རེད་ཟེར་ཞོ། ཡ་ད་རབ་བཟང་ཡིན་ད། གསལ་བྱེད་ག་རེ་ག་རེ་རེད། ཨ་ལས་ཡ་དྲི་བ་གཉིས་ཁོ་གཉིས་འདྲ་བོ་འདྲ་བོ། ད་འདི་ཚིག་གི་ག་རེ་ཡིན་པས་ལབ་དང་། ལབ་དང་། རྒན་ལགས། ལབ་དང་ལབ་དང་། འུ་འདུག་དོན་དག་ག་བ་ལ་ཡོད་རེད། ག་རེ་ད་ལྟ་ང་ཚོ་ག་བ་ལ་སྦྱང་གི་ཡོད་ལབ་པས། ཨོ་ད་ལྟ་ང་ཚོ་མ་རེད། ཁ་སང་ཀ་ཁ། དྲི་བ་འདི་ད་ལྟ་མ་རེད། ད་ལྟ་དྲི་བ་ག་རེ་ཟེར་ན། དང་པོ་ངས་ལ་འདི་ལ་སོགས་བོད་ཡིག་གི་གསལ་བྱེད་ག་ཚོད་ཡོད་རེད་ལབ་རེད་བ། ཨེ་ནས་གསལ་བྱེད་30་ཡོད་རེད་ལབ་རེད་བ། ད་འདི་མཇུག་ལ་དྲི་བ་ག་རེ་སླེབས་སྲིད་པ་རེད། དཔེར་ན་ངས་ཀྱིས་ཁྱེད་རང་མིང་ག་རེ་ཡིན་པས་ཟེར་བསྟན་འཛིན་ཚེ་སྐྱིད་ཡིན་ཟེར་གྱི་རེད་བ། ད་ཡང་ངས་ཀྱིས་ཁྱེད་རང་པཱ་ལགས་མིང་ག་རེ་ཟེར་དྲི་བ་སླེབས་ཀྱི་རེད་བ། ཡང་མིན་ན་ཨ་མ་ལགས་མིང་ག་རེ་ཟེར། ཨ་ནི་ཁྱེད་རང་ཨ་ཅག་མིང་ག་རེ། ད་ཡིན་ན་དྲི་བ་སླེབས་སྲིད་པ་ར། ད་དྲི་བ་ག་འདི་མཇུག་ལ་དྲི་བ་ག་རེ་སླེབས་སྲིད་པ་རེད་ཟེར། ཁྱེད་རང་འདི་བྱེད་རེད། ག་རེ་སླེབས་སྲིད་པ་རེད་ཟེར་བ་རེད། འོ་འདི་རེད། ག་རེ་སླེབས་སྲིད་པ་རེད་ཟེར། ཧ་གོ་སོང་། ད་དཔེར་ན་ང་ཚོ་ཁྱེད་རང་ཁ་ལག་ཟ་འདོད་ན། འདི་ག་རེ་ཟེར། ཁ་ལག་ཟ་གི་ཡོད། ཁྱེད་རང་ག་རེ་བྱེད། ཁ་ལག་ཟ་གི་ཡོད། ཁ་ལག་ག་རེ་ཟེར་བ། ཅི་ཀིན་རེད་ཟེར། ཅི་ཀིན་ག་རེ། ཅི་ཀིན་ཡང་མིང་མང་པོ་ཡོད་ར། འོ་འདི་དང་མིང་ག་རེ། ད་དྲི་བ་ག་རེ་སླེབས་སྲིད་པ་རེད་ཟེར། ལགས་སོ། ད་འདིའི་ནང་ལོགས་ནས་ད་གིན་དེ་ད་གིན་རབ་བཟང་གི་དང་པོ་ག་རེ་ལབ་ན་ར། ཁྱེད་ལ་དབྱངས་ག་ཚོད་ཡོད་རེད་ལབ་རེད། ཨེ་ནས་གསལ་བྱེད་མ་ཤེས་མཁན་ལ་དབྱངས་ག་རེ་ཟེར་འགྲོ་གི་རེད། གསལ་བྱེད་ཤེས་དགོས་རེད་བ། གསལ་བྱེད་ཤེས་དགོས། འོ་དེ་རེད། ད་དྲི་བ་གཉིས་པ་འདི་རེད། འདི་ཁྱེད་རང་ད་རིང་དྲི་བ་མ་བཏང་། ང་ཚོ་འདི་སྐད་ཆ་བཤད་ཡ་རེད། ད་ག་རེ་འདུག་ད་དེ་ནས་རབ་བཟང་ཁྱེད་རང་ཀློག་དང་། རབ་བཟང་ཁྱེད་རང་། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཞབས་ཀྱུ་སུ་མ་སུམ། གསལ་བྱེད་གསུམ། ཅ་ཞབས་ཀྱུ་ཅུ། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད་30་ག་རེ་ག་རེ་རེད། ཨོ་ད་འདི་དྲི་བ་སླེབས་སྲིད་པ་ར། དེ་འདི་འདྲ་བ། ད་གིན་གསལ་བྱེད་ག་ཚོད་ཡོད་རེད་ལབ་རེད་བ། ད་གསལ་བྱེད་30་ཡོད་རེད་ལབ་རེད་བ། ཨ་ནི་ཨ་ལས་གསལ་བྱེད་30་ག་རེ་ག་རེ་རེད་ཟེར་དྲི་བ་སླེབས་ཀྱི་རེད་བ། རེད་བ། ཨོ་ཡ་ད་གསལ་བྱེད་30་ག་རེ་ག་རེ་རེད་ལབ་དྲི་བ་ལན་རྒྱག་མཁན་སུ་ཡོད། ལག་པ་བརྐྱངས་དང་། ལན་རྒྱག་ཐུབ་མཁན། གསལ་བྱེད་30་ག་རེ་ག་རེ་རེད་ལབ་ན། ཨ་ལས་ད་ངས་བརྩིས་ན་ལན་རྒྱག་ཐུབ་མཁན་ཡོད་མ་རེད། ལག་པ་བརྐྱང་མཁན་མི་འདུག་ད། གཅིག་བྱས། ད་གཉིས་བྱས། གསལ་བྱེད་30་ག་རེ་ག་རེ་རེད་ལབ་ན། གསུམ་བྱས། སྤུ་གུ་བཞི་བྱས། ལྔ་བྱས། དྲུག་བྱས། ཨོ་ད་འགྲིག་སོང་། ལག་པ་མར་བཞག་རོགས་གནང་། ད་ངས་སྤུ་གུ་གཅིག་ལབ་བཅུག་གི་རེད། ད་བཞག་རོགས་གནང་། ཨོ་རེད། ད་རོ་པར་ཡིན་ད། རོ་པར་ཡིན་ད། འགྲིག་སོང་། སྨོན་ལམ་འགྲིག་སོང་། ཁྱེད་ལ་རོ་པར་ཡིན་ད། རོ་པར། གསལ་བྱེད་30་ཡོད་རེད། གསལ་བྱེད་30་ག་རེ་ག་རེ་རེད་ལབ་ན། ཨེ་ན་གསལ་བྱེད་30་ལབ་ཡ་ད། ཀ། ཨོ་ཁ། ཚང་མ་ལབ་དགོས། ཨོ་ང་ཚོ་ཚང་མ་ཉན་གི་ད། ཨེ་ནས་ང་། དེ་རོ་པར། རོ་པར་དེ། འདི་ག་སྐད་ཚ་པོ་འདུག་འདི་ག་བཞག་ད། ཨོ་ཡ། ད་ལབ་ད། ཀ། ཁ། ག། ང་། ཅ། དེ་ནས། ཆ། ཇ། ཉ། ཏ། ཐ། ད། ན། དེ་ནས། ངས་30་ཚང་མ་སོང་ད། ད་ལྟ་30་སླེབས་མ་སོང་ད། 30་བར་ལབ་པ་ར། པ། པ། ཕ། པ། ལ་ད་པ་ཕ་བ་ལས་འགྲིག་འདུག་པ་ཕ། པ། པ་ཕ་བ་བ། པ་ཕ་བ་བ་མ་ད། པ་ཕ་བ་མ་བྱས། ད་16་འགྲོ་ས། ད་དོན་དུ་ལ་ད། པ་ཕ་བ་མ་བྱས་ལ། ཚ། དེ་ནས། ལབ་ད་འགྲིག་སོང་འགྲིག་སོང་། ལབ་ད་ལབ་ད། ཇ་ཝ། ཏ་ཐ་ད་ཝ་བྱས། དེ་ནས། ཨོ་རོ་པར་གྱི་30་ཡོད་རེད་ལ། ད་20་མ་ལེགས་མེད། ཨོ་ཡིན་ད་ད། ཡ། ཨོ། ལ་ཤ་ས་ཧ་ཨ། ཨོ། ད་ཡག་པོ་ལབ་སོང་། ད་དེ་ནས་ཚེ་འཕེལ་ཡིན་ད། དཔལ་བཟང་ཡིན་ད། དཔལ་བཟང་དགོངས་དག་དཔལ་བཟང་། དཔལ་བཟང་ཡིན་ད། གསལ་བྱེད་30་ག་རེ་ག་རེ། གཅིག་གསལ་བྱེད་30་ག་རེ། ཀ་ཁ་ག་ང་། ལབ་ད་ལབ་ད། ཀ་ཁ་ག་ང་། དེ་ནས། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཧྲ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ལགས་སོ། ད་འདི་ནང་ཀུན་གསལ་ལབ་ད་ཡ། ཀུན་གསལ། ད་འདི་ཚོ་ང་ཚོ་འདི་ཅི་ཡིན་ད། ཀུན་གསལ་ད་གཞན་པ་ཚང་མ་ཤེས་ཀྱི་ཡོད་རེད་ད། གཞན་པ་ཚང་སོ་སོ་སེམས་ནང་ལབ་དགོས་རེད་ད། ཡིན་ད། ཀུན་གསལ་ཡིན་ད། ཚིག་30་ག་རེ། ཡག་པོ་ཅིག་ནས་ད། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་འ། ཨོ་ལགས་སོ། ད་ཡག་པོ་ཚང་མ་ཤེས་དགོས། ད་ང་ལབ་འུ་ལབ་བཅུག་མ་འདས། ཁྱེད་ལགས་ཀྱིས་ཨ་ནི་ནག་པང་སྒང་ལ་གཟིགས་རོགས་གནང་། ད་འདི་ཚང་མས་བྲི་རོགས་གནང་། གསལ་བྱེད་30་ག་རེ་ག་རེ་རེད། ཨ་ནི་ཀ་ཁ་ག་ང་ཡག་པོ་ཅིག་བྲི་རོགས་གནང་། ད་ཚང་མས་བྲི་རོགས་གནང་། རེད་བ། ཚང་མས་ཤེས་ཀྱི་རེད་བ། བསྐྱར་སྦྱོང་རེད། ཤེས་ཀྱི་ཡོད་རེད། ང་ཚོ་བསྐྱར་སྦྱོང་བྱེད་དགོས་ར། གསལ་བྱེད་30་ག་རེ་ག་རེ་རེད། ཨ་ནི་ཀ་ཁ་ག་ང་བྲི་རོགས་གནང་། རོབ་པ་བྲི་རོགས་གནང་། ཀ་ཁ་ག་ང་བྲི་རོགས་གནང་། མའིག་ཁྱོད་ཟུར་ལ་བཞག་བྲིས། ཨོ་བྲི་རོགས་གནང་། འོ་ད་སློབ་ཕྲུག་ཁྱེད་རང་ཚོ་བྲི་རོགས་གནང་། ངེད་ཀྱིས་འདི་འདྲའི་ཏོག་ཙམ་འདི་བྱེད་ཀྱི་ཡིན། གསལ་བྱེད་30་ག་རེ་ག་རེ་རེད། ང་ཚོ་སྐད་ལབ་ན། ག་འོག་ས་ལ་གསལ། བ་ཡ་བཏགས་བྱ། ཇ་འགྲེང་བུ་ཇེ་ད་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད་30་ག་རེ་ག་རེ་རེད། ད་ཀ་ཁ་ག་ང་། ཅ་ཆ་ཇ་ཉ། བཞི་བཞི་མཉམ་བྲི་རོགས་གནང་། ཀ་ཁ་ག་ང་ཀ་སྡེ། ཅ་ཆ་ཇ་ཉ་ཅ་སྡེ། ཏ་ཐ་ད་ན་ཏ་སྡེ། པ་ཕ་བ་མ་པ་སྡེ། ཙ་ཚ་ཛ་ཝ་ཙ་སྡེ། ཞ་ས་ཧ་ཡ་ཞ་སྡེ། ར་ལ་ཤ་ས་ར་སྡེ། ཧ་འ་ཧ་སྡེ། འོ་དེ་བྲི་ཡ་རེད། རེད་བ། བྲི་རོགས་གནང་། ཚར་སོང་། དོན་ལ་ཚར་སོང་། ཨོ་ཡ་ལགས་སོ། ད་ད་རིང་བྲིས་ཤོག་ཚང་མ་ང་འདིའི་དོན་དུ་གཞུག་ནས་ག་རེ་ཝ་ཙབ་གུ་རུབ་ནང་པར་བཏང་དགོས་རེད་ད། འདི་ད་གིན་མང་པོ་བཏང་སོང་། ད་ད་ལྟ་སྤུ་གུ་མང་ཆེ་ཕལ་ཆེར་ཁྱེད་ཚོ་པཱ་ལགས་ཨ་མ་ལགས་འདི་ན་ཡོད་རེད། སྨོན་ལམ་ཡོད་རེད། རོ་བར་ཨ་མ་ལགས་ཡོད་རེད། ཚེ་སྐྱིད་ཀྱི་ཨ་མ་ལགས་པཱ་ལགས་གཅིག་འདུག་ར། ཨ་ནི་རབ་བཟང་འདུག་བསམ་སོང་། དཔེ་བཟང་ཡོད་རེད། ཆོས་དབྱངས་ཡོད་རེད། ཀུན་གསལ་དང་ཚེ་འཕེལ་ཡོད་རེད། སྒྲོན་ལགས་ཡོད་རེད། འོ་ད་དོན་དག་པར་བཏང་བཅུག་གི་རེད་ད། ད་གིན་ཁོང་ཚོ་འཛིན་གྲྭ་ལྔའི་འདི་ད་ལྟ་ང་པར་སླེབས་དགོས་རེད། པར་བསྐུར་དགོས་རེད། འོ་འདི་ཡག་པོ་བྲི་རོགས་གནང་། ང་འདི་གཙང་མ་དང་ངས་བྲིས་དུས་ཚོད་སྤྲད་ཀྱི་རེད་བ། ཡག་པོ་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། གཙང་མ་བྱས་ནས། ཚར་སོང་བས། ལགས་སོ་ལགས་སོ། ལགས་སོ། ཡིག་གཟུགས་ཡག་པོ་བྲིས། ཁྱེད་ལ་ནག་པང་ནང་ལབ་པ་ནང་བཞིན་བཟོས་འདུག་བ། ད་ཁྱེད་ཚོ་བྲིས་དགོས་རེད་ད། ཡག་པོ་གཙང་མ་ཡིག་གཟུགས་ཡག་པོ་བྲིས་དགོས་རེད། ཡིག་གཟུགས་ཡག་པོ་བྲིས་དགོས་རེད། གསལ་བྱེད་30་ག་རེ་ག་རེ་རེད། ད་རབ་བཟང་ད་རབ་བཟང་མགོ་ནས་སྐྱོར་དང་ར། གསལ་བྱེད་30་ནི་ཚང་མ་ག་ལེ་ཀློག་དང་ཁྱེད་ལ་ཉན་ཚར་མ་སོང་། ཨོ་བྲི་རོགས་གནང་། རོ་བར་བྲི་རོགས་གནང་ལ། ཁའོ། ཡིན་ན་ང་ཚར་སོང་། ཨོ་ཡ་ཡ་ཨོ། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད་30་ག་རེ་ག་རེ་རེད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་འ། ད་ད་གིན་ཁྱེད་རང་གི་30་སོགས་གཅིག་ལ་ཡིན་པ། 30་མ་གཏོགས་མིན་ད། ད་དྲན་ལ་ལབ་རོགས་གནང་། ཐུམ་ཚེ་ཡི་གེ་ལ་སྐུ་ཚེ་ཞུ། དྲན་ལ་ཡིན་ད། འདི་ཀུན་གསལ་ཏོག་ཙམ་ཞུ་རོགས་མ་ཚེ་འཕེལ་ཏོག་ཙམ་ཞུ་རོགས་གནང་། ཀུན་གསལ་བྲིས་ཀྱི་འདུག་ཨ། བྲིས་བཅུག་ཁོ་ཏོག་ཙམ་བྲིས་བཅུག་དྲན་ལ་མི་འདུག་དེ་སྐད་མེད་པ་ཆགས་སོང་། སྐད་མེད་པ་ཆགས་སོང་། ཡང་བསྐྱར་ཚུད་ན་ད། ད་ལེགས་སོ། གཉིས་ཀ་ཀློག་ཡ། གཉིས་ཀ་ཀློག་ཡ་རེད་ད། གཉིས་ཀ་ཀློག་དགོས་རེད་ད། ག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད་30་ག་རེ་ག་རེ་རེད། ཨོ། ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཞ་ས་ཧ་འ། ཨོ་ཐུགས་རྗེ་གནང་། ད་ཡག་པོ་འདུག་ད་དེ་ནས་ཆོས་དབྱངས་སྔོན་ལ་ཆོས་དབྱངས་ཡིན། ད་ཆོས་དབྱངས་བསོད་ནམས་ཀློག་དང་། བ། མ་རེད་མ་རེད། ག་འོ་ས་ཡིན། ག་ལ་འོ་དེ་ཁྱོད་ག་ལ་མཉམ་ཀློག་དགོས་ར། ག་འོ་ས་ལ་གསལ། ག་འོ་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་འགྲེང་བུ། ཇ་འགྲེང་བུ། ཇེ་ད་བྱེད། ཇེ་ད་བྱེད། ས་ཞབས་ཀྱུ་སུ་མ་སུམ། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅུ། ག་ག་ར་འགྲེང་བུ་རེ། ར་འགྲེང་བུ་རེ། ག་ར་འགྲེང་བུ་རེ། རེ། ར་འགྲེང་བུ་རེ་ད་རེད། རེ། ར་འགྲེང་བུ་རེ་ད་རེད། གསལ་བྱེད། གསལ་བྱེད། 30། 30། ག་རེ། ག་རེ་ག་རེ། ག་རེ་ག་རེ། རེད། རེད། འོ་ད་འདི་ལ་ང་ཚོ་དེ་གཅིག་མ་གཏོགས་མེད་ན། དཔེར་ན་ཆོས་དབྱངས་ཁྱེད་རང་ལ་རེད་བ། ཆོས་དབྱངས་ཁྱེད་རང་ལ་དངུལ་པེན་སྨྱུ་གུ་གཅིག་མ་གཏོགས་མེད་ན་ག་རེ་རེད་གཅིག་མ་གཏོགས་ཡོད་མ་རེད་བ། མང་པོ་ཡོད་ན་འདི་ག་རེ་ག་རེ་རེད། འདི་ག་རེ་འདི་ག་རེ་རེད་ཟེར་གི་རེད་བ། འོ་འདི་མང་པོ་ཡོད་ན་ག་རེ་ག་རེ་ཟེར་གི་རེད། གཅིག་གཅིག་པོ་མེད་ན་དཔེར་ན་ཁྱེད་ལ་དེ་ཕོར་པ་གཅིག་ཁྱེར་འདུག་བ། འདི་ག་རེ་རེད། ད་འདི་ན་ག་རེ་ག་རེ་རེད་གཅིག་མ་གཏོགས་སླེབས་ཀྱི་མ་རེད་བ། ག་རེ་ག་རེ་སླེབས་ཀྱི་མ་རེད། མང་པོ་ཡོད་ན་ག་རེ་ག་རེ་གཉིས་སླེབས་ཀྱི་རེད། འོ་ལགས་ད་ཀློག་དང་། ཀ་ཁ་ག་ང་ཅ་ཆ། ག་ལེ་ག་ལེ། ཨ་མོ་འདི་འདྲ་དེ་ང་ཚོ་འདི་ག་རེབ་སོང་སྟངས་མ་རེད་བ། ག་ལེ་ག་ཀློག་དང་། ལོ་ལོ་ཚིག་ཚིག་ཚ་སོས། འོ་དེ་ཞུ་བ་དེ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ། ནོར་ནོར། ཙ་ཚ། ཙ་ཚ་ཛ་ཝ་ཡིན་ད། ཙ་ཚ་ཛ་ཝ། ནི། ཞ། ཞ། ཟ། ཟ། ཇ་ཟ་འ་ཡ། འ་ཡ་ར་ལ་ཞ་ས་ཧ་འ། ཨོ་ཡ། ད་ཁྱོད་བསོད་ནམས་ཀྱི་འདི་ནི་གོ་ད་མ་སྐྱོར་གི་འདུག་ད། ཨོ་ལགས་སོ། ད་ཡ་ཆེ་ཚིག་གི་ཡིན་ད། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས། ས་ཞབས་ཀྱུ། ས་ཞབས་ཀྱུ། སུ་མ་སུམ། སུ་མ་སུམ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཨོ་ཁྱེད་རང་འབྲི་དེབ་ལ་ཀློག་ན་འགྲིག་གི་རེད། འབྲི་དེབ་ལ་འབྲི་ཀྱོག་ཏུ་ཀློག་ན་འགྲིག་གི་རེད། འབྲི་དེབ་ལྟ་གི་དེ་ཅན་ལས་སླ་བོ་ཡོད་ར། འབྲི་དེབ་འོ་དུ་འབྲི་དེབ་ལྟ་ཀློག་ན་འགྲིག་གི་རེད། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད། གསལ་བྱེད། གསལ་བྱེད་30་ག་རེ་རེད། ཨོ་ད་དེ་ནས་ཨ་ནི་སྐྱོར་རོགས་གནང་། ཀ་ཁ་ག་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཞ་ས་ཧ་འ། ཨོ་ལགས་སོ། ད་ཀུན་གསལ་ཚེ་འཕེལ་གཉིས་གཅིག་སྔོན་ལ་ལབ་དང་། ཁྱེད་རང་གཉིས་གཅིག་སྔོན་ལ་ལབ། སུ་ལབ་ལ། ཅོ་ཅོ་ཡ། ཅོ་ཅོ་ལ་གོ་སྐབས་སྤྲད། ད་ཅོ་ཅོ་ཡིན་ད། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 30། ག་ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ག་རེ་ག་རེ། ར་འགྲེང་བུ་རེ་ད་རེད། གསལ་བྱེད་30་ག་རེ་ག་རེ་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཞ་ས་ཧ་འ། ཨོ་ལགས་སོ། ལགས་སོ། ད་ཀུན་གསལ་ཡིན་ད། ཀུན་གསལ་ཤོག་ཨོ་ཀུན་གསལ་ལབ་དང་ལ། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ། གསལ་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 30། ག་ར་འགྲེང་བུ་རེ། ག་རེ་ག་རེ་རེད། ཨོ། དེ་ནས། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཞ་ས་ཧ་འ། ཨོ་ཐུགས་རྗེ་གནང་། ད་ཡག་པོ་ལབ་སོང་། ཐུགས་རྗེ་གནང་། ད་ཏེས་ཁུ་རུ་སློབ་ཕྲུག་གཞན་པ་དོ་སྨོན་ལམ་ཚ་སེ། ཚ་སོང་། ཨ་ཡ་ད་ཀློག་ཨ། ཁྱེད་ལ་ཁོ་དཀའ་ལས་ཁག་པོ་འདུག་ལ་ལ་ཀློག་ར་ལས་སླ་པོ་འདུག་ཟེར་གི་རེད་ད། ཡིན་ད། སྨོན་ལམ་ཡིན་ད། ཁྱེད་ལ་མཉམ་དུ། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད། བྱེ་ད་བྱེ། ད་འདུག་བ། ད་དེ་ལབ་དགོས་རེད། ལབ་དང་། ས་ཞབས་ཀྱུ། ཨོ། ས་ཞབས་ཀྱུ་སུ་མ་སུམ། ས་ཞབས་ཀྱུ་སུ་མ་སུམ། སུ་མ་སུམ། ཨོ། ཅ་ཞབས་ཀྱུ་ཅུ། ཅ་ཀྱུ་ཅུ། ཨོ། ཀ། ཨོ། ར་འགྲེང་བུ་རེ། ཨོ། ཀ། ར་འགྲེང་བུ་རེ། ར་འགྲེང་བུ་རེ། ད། གསལ་བྱེད། གསལ་བྱེད། 30། 30། ག་རེ། ག་རེ་ག་རེ་རེད། ཨོ་ད་ལབ་དང་། ག་རེ་ག་རེ་རེད། ལབ་དང་གསལ་བྱེད་30། ཀ་ཁ་ལབ་དང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཇ་ཝ། ཞ་ཟ་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ཡག་པོ་འདུག་ད་ཡག་པོ་འདུག་ད་དེ་ནས་དཔེ་བཟང་ཚ་ཚེ། དཔེ་བཟང་ཡིན་ད། ཚར་སོང་། ལབ་དང་། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། ཨོ། ག་རེ་འགྲིག་སོང་། ག་ཨ་ནི། ག། ར་འགྲེང་བུ་རེ། ག་ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། ཨོ། གསལ་བྱེད། གསལ་བྱེད་30་ག་རེ་ག་རེ་རེད། ཨོ། ད་ག་རེ་ག་རེ་ལབ་དང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ལགས་སོ། ད་དེ་ནས་རོ་པར་ཊི་ཡིན་ད། རོ་པར་ཊི་བྲིས་ཚར་ཡིན་པས། བྲིས་ཚར་མེད་ཨ། གལ་མ་རེད་དེ། དང་པོ་ཁྱེད་རང་མཉམ་ཀློག་དང་། བྲིས་ཡ་གལ་མ། བྲིས་ཡ་ཁྱེད་རང་ཤུགས་ནས་བསྐུར་དགོས། ལྟ་དང་། ཁྱེད་རང་མཉམ་དུ་ལྟ་དང་། ཡིན་ད། ཨོ་ཡ། ཀློག་ཤོག་ཨ། ད་ཡིན་ད། གསལ་བྱེད། གསལ་བྱེད། 30། 30་ལབ་དང་། 30། ག་རེ་ག་རེ། ག་རེ་ག་རེ། རེད། རེད་ལབ་དང་། ག་རེ་ག་རེ་རེད། ཨོ་ད་ཁྱོད་ད་གིན་གསལ་བྱེད་30་ཡོད་ལབ་ར། ད་ཡིན་ད། ཀ་ཁ་ག་ང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ག་ལེ་ག་ལེ་ཡིན་ད། པ་ཕ་བ་མ། དེ་ནས་ཙ། ཙ་ཚ་ཛ་ཝ། ཞ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ལགས་སོ། ཡ་ཡ། ད་ཡག་པོ་འདུག་ད་སློབ་ཕྲུག་ཚང་མས་བྲིས་ཚར་བ་དེ་ལྟ་རོགས་གནང་། ཚང་མས་ཚར་བ་དེ་ལྟ་རོགས་གནང་། ད་དེ་བྲིས་ཚར་བ། ད་དེ་ད་རིང་ང་ཚོ་ཁ་སྐད་སྦྱོང་དེ་དེ་འདྲ་རེད། དྲི་བ་ག་རེ་དྲི་བ་དྲི་བ་ཅིག་ཡོད་རེད་བ། ཁྱེད་གསལ་བྱེད་ག་ཚོད་ཡོད་རེད། ད་དཔེར་ན་ད་གིན་དྲི་བ་གཞན་པ་སླེབས་སོང་བ། དབྱངས་ག་ཚོད་ཡོད་ཟེར། དབྱངས་བཞི་ཡོད་རེད། དབྱངས་བཞི་ག་རེ་ག་རེ་རེད་ཟེར་ན་ནི་ག་རེ་ག་རེ། དེ་ཤེས་ཀྱི་མེད་རེད། ཨོ་ད་དེ་ཤེས་ཀྱི་ཡོད་ན་ལན་རྒྱག་ད་ད་ལྟ་དེ་འགྲོ་གི་མ་རེད་ད། ད་དེ་ད་ག་རང་དེ་བྱས། ད་དེ་ནས་མར་འགྲོ་གི་ཡིན་ད། སློབ་ཕྲུག་ཚང་མ་ཚར་ཟེར་ག་ཚང་མ་རྒན་ལགས་གཅིག་ལྟ་ད། ཚང་མ་ཁོ་རང་ཚོ་གཅིག་བྱས། ང་ལྟ་གི་མི་འདུག་རྒན་ལགས་ལ་ལྟ་གི་མི་འདུག་ག་རེ་ཡང་སྙིང་རྗེ་པོ་རི་མོ་སྙིང་རྗེ་པོ་བྲིས་ཀྱི་ཡོད་ས་རེད་ད། ཡང་དེ་གཟི་བརྗིད་རེད་ད། ཨོ་ལགས་སོ། ད་རྒན་ལགས་ལྟ་རོགས་གནང་། འདི་ཚར་བ་བྱས། ར། འདི་ཚར་བ་བྱས། ད་འདི་མཇུག་ལ་འདི་ཡིན་ད། ཨོ་ད་འདི་དེ་བས་སློབ་ཕྲུག་ཚང་ལྟ་རོགས་གནང་། འདི་ད་ལྟ་བྲིས་ཡ་མ་རེད། ངས་ཁྱེད་རང་ཚོ་པར་བསྐུར་ཡོང་གི་རེད། བྲི་རོགས་གནང་། ཀ་ག་བ་དོ་ཁ་ག་བ་དོ་འཚོལ་རོགས་གནང་། རེད་བ། ཁ་ཤས་མེད་སྐྱོ་དེ་འདྲ་ཡོད་རེད་ད། དེ་བརླག་འདུག་གསལ་བྱེད་30་ལ་རེད། དེ་གཅིག་བརླག་བསྡད་སྐྱོ་དེ་འདྲ་ཡོད་རེད་ད། དེ་ནང་ཡོད་རེད། སྙིང་རྗེ་པོ་དཔེ་ཡོད་རེད། ཀ་ཚ་ག་འགྲོ་སྐར་མ་ག་ཚོད་དགོས་ཀྱི་འདུག་ར། ཀ་ཚང་མ་འཚོལ་ལ་སྐར་མ་ག་ཚོད་འདུག་སྐར་མ་བཀག་ཡ་ཡོད་རེད། ཁྱེད་རང་ཚོ་སྐར་མ་བཀག་ཡ་ཡིན་ད། སྤུན་ཀྱག་ཁྱེད་རང་ཚོ་པར་ལམ་ལ་ད་ང་ཀ་ཁ་འཚོལ་གྱི་ཡིན་ད་རྟགས་རྒྱག་རོགས་བ། སོ་སོ་བྲིས་དེབ་ནང་བྲིས། ཡང་མིན་ན་པར་སྟོན། ཀ་ཁ་ག་འཚོལ་ཡ་རེད། ད་ད་ལྟ་འཚོལ་ཡ་མ་རེད་ད། གཞུག་ནས་ངས་ནང་ལ་བསྐུར་གི་རེད། ཀ་ག་བ་དོ་ཁ་ག་བ་དོ། ཨོ། ང་དེ་འདི་ལྟ་བུ་བྱེད་ཀྱི་ཡོད། དབུ་མེད་ཀྱི། ཨ་ལེ་དབུ་མེད། འོ་འགྲིག་གི་འགྲིག་གི་རེད་ད། རྒན་ལགས་དབུ་ཅན་བཟོ་འདུག་བ། དབུ་མེད་ཀྱི་ཡོད་རེད་ད། ཁྱོད་དབུ་ཅན་ཡོད་བཙལ་ན་འགྲིག་གི་རེད། དབུ་མེད་ནང་བཙལ་ན་རོ། རྙེད་ཀྱི་མ་རེད། ཁ་ཤས་རྙེད་ཀྱི་མ་རེད། རྙེད་མ་སོང་བ། རྙེད་མ་རྙེད་ཡོད་མ་རེད། ལགས་སོ། ད་འདི་རྩེད་མོ་བྱས་བྱས་ད་དུས་ཚོད་མི་འདུག་བ། ད་འདི་རེད་ད། འདི་མཇུག་ལ་དེ། ད་ལྟ་འདི་ག་རེ་ཟེར་ན་རི་མོ་སྟོན་གྱི་རེད། སློབ་ཕྲུག་ཚོ་ལྟ་རོགས་གནང་། དེ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་བྲིས་ཤིག་འདུག་ཨ། ད་རི་མོ་སྟོན་གྱི་རི་མོ་དེ་མིང་ཤེས་ཀྱི་ཡོད་ན་བྲིས་ཡ་ད། མིང་ཤེས་ཀྱི་མེད་ན་གང་ཡང་མ་རེད། ཡིན་གཅིག་མིན་གཅིག་ཤེས་དགོས་མ་རེད་ད། ད་རྒན་ལགས་སྟོན་གྱི་ད། རི་མོ་སྟོན་གྱི་ད། དེ་རི་མོ་པར་སྟོན་གྱི་ད། པར་གཅིག་བྱས། འདི་སྐད་ཆ་ལབ་ཡ་མ་རེད་ད། སོ་སོ་བྲིས་ཡ་རེད། གཉིས་བྱས། གསུམ་བྱས། བཞི། ད་སོ་སོ་ག་རེ་བསམ་ན་བྲིས་ཡ་རེད་ད། ད་གིན་ཕྲུ་གུ་ཁ་ཅིག་གིས་ལ་འདི་ག་རེ་ག་རེ་བྲིས་ཡ་མ་རེད། སོ་སོ་ག་རེ་རི་མོ་དང་པོ་དེ་མིང་ཤེས་ཀྱི་ཡོད་ན་བྲིས་ཡ་རེད། དེ་སོ་སོ་དེ་ཨང་ཀི་དང་པོ་བྲིས། རོ། ཨང་ཀི་དང་པོ་བྲིས། ཨ་ནི་མིང་བྲིས་ཡ་རེད། ཤེས་ཀྱི་ཡོད་ན་ཨང་ཀི་དང་པོ་བྲིས། ཤེས་ཀྱི་མེད་ན་བཞག་ཡ་རེད། འབྲི་རོགས་གནང་། སོ་སོ་ད་དེ་སུ་ལ་སྐད་ཆ་དྲི་ཡ་མ་རེད་ད། པཱ་ལགས་ཨ་མ་ལགས་དང་སུ་སྤུན་ཀྱག་སུ་སྐད་སོ་སོ་ད་ལྟ་ག་རེ་ག་རེ་ད་ལྟ་ག་རེ་ཤེས་ཀྱི་བྲིས་ཡ་རེད། དེ་འདུག་བྱས་ཏེ་ཨང་ཀི་དང་པོ་མིང་ཤེས་ཀྱི་ཡོད་ན་བྲིས་ཡ་རེད། ད་ང་ཤེས་ཀྱི་མེད་ན་གཉིས་པ་ཤེས་ཀྱི་ཡོད་ན་གཉིས་པ་བྲིས་ཡ་རེད། རྒན་ལགས། ཨོ། གཉིས་པ། མིང་བྲིས་རེད། སོ་སོ་མིང་བྲིས་ཡ་ད་འདི་ག་རེ་ཡིན་ན་ཅ་ལག་དེ་མིང་ག་རེ་བྲིས་བཞག་ཡ་རེད། ཁྱོད་ཚོ་དག་ཆ་ནོར་ན་མ་འགྲིག་ན་བྲིས་བཞག་ཡ་རེད། ཤེས་ཀྱི་མེད་ན་བྲིས་དགོས་མ་རེད། ཤེས་ཀྱི་ཡོད་གཅིག་པུ་བྲིས་ཡ་རེད། དཔེར་ན་དེ་བཞི་བསྐུར་འདུག་བ། བཞི་ནང་སྤུ་ཁ་ཤས་བཞི་ཆ་ཤེས་ཟེར་བ་རེད། སྤུ་ཁ་ཤས་གཉིས་ཤེས་ཀྱི་རེད། དེ་བྲིས་ཡ་རེད། ད་ཡིན་ནའི་མ་ཤེས་ཀྱི་སྟོང་པ་བཞག་དང་པོ་གཉིས་པ་བྱས། ང་གཉིས་པ་ཤེས་ཀྱི་མེད་པ་བྱས། ད་ང་གསུམ་པ་ཤེས་ཀྱི་ཡོད་རེད་ད། ཕ་ལ་ཅི་ཅི་བཏང་ད། དེ་ད་ང་དེ་སོ་སོ་བྲིས་ཡ་ད། དཔེར་ན་ང་དང་པོ་གཉིས་པ་ཤེས་ཀྱི་མི་འདུག་བ། གསུམ་པ་བཞི་པ་ཤེས་ཀྱི་འདུག་བ། སྟོན་གྱི་མ་རེད་དེ། གསུམ་པ་བཞི་པ་ཤེས་ཀྱི་འདུག་བ། འོ་འདི་སོ་སོ་མིང་བྲིས་ཡ་རེད། ད་ཡིན་ད། ཡ་དེ་ཚེ་འཕེལ་ག་ཚོད་ཤེས་ཀྱི་འདུག་གྲངས་ཀ་ལབ་ཡ་རེད་ད། གཅིག་གཅིག་གཉིས་དེ་ལབ་ཡ་རེད། འདུག་སེ་ད་འདུག་སེ་མཐོང་གི་འདུག་མཐོང་གི་འདུག་འདུག་སེ་ད། མིའུ་ཅེ་མོ་ག་ཚོད་ཤེས་ཀྱི་འདུག་ང་གསུམ་ཤེས་ཀྱི་འདུག་ཀུན་གསལ་ག་ཚོད་ཤེས་ཀྱི་འདུག་གསུམ། ཅོ་ཅོ་ལ་མ་ལབ་པ། ཅོ་ཅོ་ལབ་ཀྱི་མེད་ད། ཅོ་ཅོ་ཁོ་ར་ཁོ་ར་བྲིས་ཡ་རེད། ཡ། ད་དེ་ནས། དོན་ལ་ག་ཚོད་ཤེས་ཀྱི་འདུག་མ་རེད། ད་དོན་ལ་བྲིས་འདུག་ཚེ་སྐྱིད་ག་ཚོད་ཤེས་ཀྱི་འདུག་ང་གཉིས་ཤེས་ཀྱི་འདུག་གཉིས་བྲིས་རོགས་གནང་། རོ་བར་ག་ཚོད་ཤེས་ཀྱི་འདུག་རོ་བར་ཚང་མ་ཤེས་ཀྱི་ཡོད་ས་རེད། ད་ག་ཚོད་ཤེས་ཀྱི་འདུག་ལབ་ད་ལབ་ད། ག་ཚོད་ཤེས་ཀྱི་འདུག་གཉིས་ཤེས་ཀྱི་འདུག་ཨོ་ཡ་ཡ། ད་དེ། ཡ་རབ་བཟང་ག་ཚོད་ཤེས་ཀྱི་འདུག་བཞི། ཨོ་བཞི་ཤེས་ཀྱི་འདུག་ལ། ཡ་ཡ། ད་དེ་ནི་ཆོས་དབྱངས་བསོད་ནམས། བཞི་ཤེས་ཀྱི་འདུག་ཨོ་དཔེ་ཡག་པོ་རེད་ད། ལགས་སོ་ཐུགས་རྗེ་གནང་། ད་ཡག་པོ་རེད་ད། ད་དེ་ནས། ཚང་མ་བྲིས། ཁྱེད་ཚང་མ་བྲིས་ཚར་སོང་། ཚང་མ་འགྲོ་བྲིས་ཚར་ཡིན་ས་རེད། རྒན་ལགས། ཨོ་མ་ཤེས་ན་གང་ཡང་མ་རེད་ད། མ་ཤེས་ན་བཞག་ཨོ། བུ་མོ་ཆུང་ཆུང་དེ་ལ་དེ་གདོང་པ་ལ་སྔོན་པོ་གཅིག་བྱས་འདུག་འདི་ག་རེ་རེད། མོ་མེག་ཨབ་བཟོས་བཞག་ཡ་རེད། ཨོ་ཡ། མོ་མེག་ཨབ་བཟོས་བཞག་ཡ་རེད་ད། བུ་མོ་སྙིང་རྗེ་མོ་བཟོས་བཞག་ད། རྒན་ལགས་བུ་མོ་རེད། བུ་མོ་སྙིང་རྗེ་མོ་ག་འདྲ་འདུག་ཡ། ད་སོ་སོ་སོ་བྲིས་ཡ་རེད་ད། ཨོ། ཡ་དཔེ་བཟང་ག་ཚོད་ཤེས་ཀྱི་འདུག་དཔེ་བཟང་ག་ཚོད་ཤེས་ཀྱི་འདུག་གཉིས། ཨོ་ཡ། ད་ཤེས་ཀྱོག་གཅིག་པོ་མིང་བྲིས་རོགས་གནང་། མ་ཤེས་ན་གང་ཡང་མ། ང་ཚོ་སྦྱང་གི་རེད་བ། ད་དེ། ཨོ་ཡ། ད་འགྲིག་སོང་། ད་ང་གཉིས་པ་འགྲོ་ག་གཉིས་པ་འགྲོ་ག་ཨོ། འདི་ཁྱེད་ཚོ་མ་ཤེས་ན་གང་ཡང་མ་རེད་ད། ཨོ་ལགས་སོ། ད་ང་འགྲོ་གི་ཡིན། འདི་མཇུག་དེ་འགྲོ་གི་ཡིན་ད། དང་པོ་གཉིས་པ་གསུམ་པ་ཞེས་མ་ཤེས་ན་གང་ཡང་མ་སྟོང་པ་བཞག་ཨ། ད་ཡང་ལྔ་པ་དྲུག་པ་བདུན་པ་འདུག་པ། ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདུག་པ། སུ་ཤེས་ན་བྲིས་རོགས་གནང་། མ་ཤེས་ན་དྲན་པ་བྱས་ན་གང་ཡང་མ་རེད། སུ་ཤེས་ཀྱོག་གཅིག་པོ་བྲིས་རོགས་གནང་། ཡིན་ན་ཨང་ཀི་བྲིས་རོགས་གནང་། ཨང་ཀི་དང་པོ་གཉིས་པ་ག་ནས་ཤེས་ཀྱོག་གཅིག་པོ་བྲིས་རོགས་གནང་། ལྔ་པ་ཤེས་ཀྱི་མེད་ན་བཞག་བྱས་འགྲིག་གི་རེད། དཔེར་ན་ལྔ་པ་ཤེས་ཀྱི་ཡོད་པ་བྱས། ང་ལྔ་པ་ཤེས་ཀྱི་འདུག་པ་བྱས། དྲུག་པ་ཤེས་ཀྱི་འདུག་པས། བདུན་པ་ཤེས་ཀྱི་འདུག་པས། བརྒྱད་པ་ཤེས་ཀྱི་འདུག་པས། མིང་བྲིས་རོགས་གནང་། ཤེས་ཀྱོག་དེ་མིང་བྲིས་རོགས། མ་ཤེས་ན་གང་ཡང་མ་རེད། རོ་བར་གྱིས་གསུམ་ཤེས་ཀྱི་འདུག་ཟེར། རྒན་ལགས་ལ། རྒན་ལགས། རྒན་བསོད་ནམས་ལགས་ལ་ལ་དེ་ལ་ཡིན་པ། ཡག་པོ་རེད་ད། ཡ། གང་ཡང་མ་རེད་ཡང་། ཨ་ལས་རབ་བཟང་ཤེས་ཀྱི་མི་འདུག་ཟེར། རབ་བཟང་ཀླད་ཀོར་འདུག་ཟེར། ཀླད་ཀོར། རྒན་ལགས་ང་ཀླད་ཀོར་འདུག་ཟེར། ཡ་ཡ། ད་འགྲིག་གོ། ཀླད་ཀོར་ཡིན་ན་གང་ཡང་མ་རེད་ད། ཀླད་ཀོར་ཡིན་ན་ཡག་པོ་རེད་བ། ཀླད་ཀོར་ཡིན་ན་གཅིག་ཤེས་ཀྱི་རེད་བ། ཡ། ཨ་རེད། ཨའོ། བྲིས་རོགས་གནང་། བྲིས་རོགས་གནང་། ད་སོ་སོ་བྲིས་ཡ་ད། དེ་སོ་སོ་དེ་བྲིས་ཡ་ད་བསམ་བཏང་ནས། དེ་ག་རེ་ཡིན་ན། དྲན་པ་བྱས་ན་གང་ཡང་མ་རེད། དྲན་པ་བྱུང་མ་རྒན་ལགས་ལབ་ཀྱི་རེད་བ། ཡང་བསྐྱར་ལབ་ཀྱི་རེད་བ། ད་དྲན་པ་གསོ་ན་བྲིས་ཡ་རེད་ད། ཁྱོད་ག་ཚོད་ཤེས་ཀྱི་འདུག་གསུམ་ཤེས་ཀྱི་འདུག་ཨོ་གསུམ་ལོས་ཟེར་དཔེ་ཡག་པོ། ད་དོན་ལ་ག་ཚོད་ཤེས་ཀྱི་འདུག་ང་ཚ་ནི། ཚ་མེད། ཨ་ལས་ལོ། ཚ་ཚ་ནི་ལའོ་ཟེར། ག་རེ་སྤྱང་པོ་འདུག་ཚ་ཚ་ནི་ལ་ད་ལྟ་ལ་ཡ་མེད། ཡ་ཡ། ད་ཀུན་གསལ་དང་ཚེ་འཕེལ་ག་ཚོད་ཤེས་ཀྱི་འདུག་ཚེ་འཕེལ་ག་ཚོད་ཤེས་ཀྱི་འདུག་དགུ་བཅུ་ག་གཅིག་ཨོ་ལགས་སོ། གསུམ་ཤེས་ཀྱི་འདུག་གཅིག་གཅིག་ཤེས་ཀྱི་འདུག་ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། རབ་བཟང་། ང་། ང་འཛིན་གྲྭ་ཕྱེད་དེ་ཡིན། ཨ་ལེ། དེ་ཡང་མ་རེད་ད། དེབ་ལྟ་ཆོག་མ་རེད་ད། འོ། དེབ་ལྟ་ཆོག་མ་རེད་ད། སུ་བསམ་བློ་བཏང་ནས་ད་ལྟ་རྒན་ལགས་ཡོད་ཀྱོག་ག་ལ་བསམ་ན་ངས་དེ་མཐོང་གི་ཡོད་ར། ངས་དེ་ཨང་ཀི་འདི་བྱེད་དགོས་ར། ད་སུའི་ཅི་དེབ་ལ་ལྟ་ན་ས་ངས་ཧ་གོ་གི་རེད། དེབ་ལ་མ་ལྟ་ནི། ར། འདུག་ས་ན་ཧ་གོ་ར། འོ། དེ་ལ་རེད་ད། ཡ། ཚིག་གི་ག་ཚོད་ཤེས་ཀྱི་འདུག་གཉིས། ཨོ་ཡ། ཐུགས་རྗེ་གནང་། འོ་འདི་ཡག་པོ་འདུག་བ། ག་རེ་ཤེས་པ་དེ། ལགས། ཨོ་ཡ་ཡ། ད་འགྲིག་སོང་བས། ཨོ། ད་ངས་ཁྱེད་རང་ཚོ་ཁ་སང་འདི་མིང་བྲིས་བཅུག་གི་ཡིན་ལབ་མེད་བ། སོ་སོ་སོ་བྲིས་ར་གལ་ཡོད་མ་རེད། འོ་འདི་འདྲས་ང་ཚོ་ཐོབ་ཐུབ་པ་ལབ་ན་དཔེར་ན་ཁྱེད་རང་ཚོ་གི་ཁྱད་མཚར་ཞིག་རྒན་བསོད་ནམས་བལྟས་ན་རྒན་བསོད་ནམས་ནམ་རྒྱུན་ཤེས་ཀྱི་ཡོད་ན་ལབ་ཡ་རེད། ཤེས་ཀྱི་མེད་ན་མེད་རེད་བ། ཨོ་ཡ། འགྲིག་སོང་བས། ད་ང་ཡང་སྐྱར་གཅིག་བསྟན་ག་ཕལ་ཆེར་མ། སོ་སོ་ཤེས་ཀྱོག་གཅིག་པོ་བྲིས་ཡ་རེད་ད། མ་ཤེས་ཀྱོག་གལ་ཡོད་མ་རེད། ཨ་ལས་གལ་ཡོད་མ་རེད། ཁྱོད་ཡང་གལ་ཡོད་མ་རེད། ཡ་ཡ། ལགས་སོ། ད་ང་ཁྱེད་ལ། སྒྲོན་ལ་ཚ་ཡོད་ས་མ་རེད། སྒྲོན་ལ་བལྟས་ཚ་མེད། ཁྱེད་ལ་བལྟས་སྒུག་གོ་ར། སྐར་མ་གཅིག་སྒུག་གོ། ཚར་སོང་། ཨ་ལས་ལགས་སོ། ད་ང་སློབ་ཕྲུག་ཚང་མ་གཉིས་པ་དེ་འགྲོ་གིན་ད་འདི་མཇུག་དེ། ད་ད་ག་རང་ཡང་ད་གིན་བརྒྱད་པ་བར་བྲིས་ར། དགུ་པ་10་པ་11་12་ཡོད་རེད། སོ་སོ་སོ་བསམ་བཏང་ར་མ་ཤེས་ཀྱང་གལ་ཡ་མ་རེད་ད། སོ་སོ་ད་ལྟ་ཕ་མ་དང་ཅོ་ཅོ་ཨ་ཅག་དང་བཅས་བྲིས་ཡ་མ་རེད། སོ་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 བྲིས་ཡ་རེད། སོ་སོ་རང་ག་རེ་ཤེས་པ་བྲིས་ཡ་རེད། དཔེར་ན་དེ་གང་ལ་བྲིས་འདུག་བ། པ་ར་པར། ར་གི་གུ་རི་ས་རིས། ལ། བའོ་ལ་ཏ་བཏགས་ལྟ་ས་ལྟས། ན་ས་ནས། མ་གི་གུ་མི་ང་མིང་། འའོ་བ་ར་བཏགས་བྲ་གི་གུ་བྲིས། པར་ལ་བལྟས་ནས་མིང་བྲིས། པར་ག་རེ་བལྟས་ན་ཤེས་ཀྱི་ཡོད་ན་མིང་བྲིས་ཡ་ར། ཤེས་ཀྱི་མེད་ན་གལ་ལ་གལ་ཡོད་མ་རེད། ང་ཚོ་ཤེས་མ་སོང་། དྲན་པ་བརྗེད་འདུག་རྒན་ལགས་ང་ཚར་སོང་། ག་ཚོད་ག་ཚོད་ཤེས་འདུག་ཨོ་ཡ་ཡ། ང་ཚར་སོང་ལ་ར་ཤེས། ཁྱེད་ལ་ང་ཤེས་འདི་མ་ཤེས་ཀྱི་མི་འདུག་སྟེ་རོ་བར་ཊི། འཛིན་གྲོགས་ཅིག་ང་ཤེས་འདི་མ་ཤེས་བྲིས་ད་ཟེར། ཨ་ནི་ག་འདྲ་ཡོད་ར། དེ་འདྲ་ཡོད་མ་ར། ཡ་ཡ་འགྲིག་པ་ཅིག་ཡ་ད་རོ་བར་ཊི་ག་ཚོད་ཤེས་འདུག་རོ་བར་ཊི་ག་ཚོད་ཤེས་འདུག་ལ་ད། ཡ་ག་བ་བྲིས་ཨ་ལ། ཡག་པོ་བྲིས་འདུག་དཔེ་ཡག་པོ་རོ་བར་ཊི། ང་རོ་བར་ཊི་ནམ་བར་ཤེས་ཀྱི་འདུག་གཅིག་གིས་ཤེས་ཀྱི་མི་འདུག་ང་ནམ་བར། ཡག་པོ་ཡག་པོ་བསམ་བཏང་ན་ཤེས་ཀྱི་འདུག་ཕ་མ་བ་ཆུང་། ད་ལབ་ཡ་མ་རེད་ད། མི་གཞན་པ་ཤེས་ཀྱི་རེད་བ། ཡང་ཁྱོད་རང་ཤེས་ཀྱི་རེད། བྲིས་དང་བྲིས་དང་ག་མ་རེད། ཡ། ནམ་བར། ཆེ། ཡ། ད་དེ་ནས། ཤ་ད་རང་ཤ་འགྲིག་འདུག་ད་དེ་ནས་ཚིག་གི་ག་ཚོད་ཤེས་ཀྱི་འདུག་གསུམ། ད་ཡར་རྒྱས་འགྲོ་འདུག་ཚིག་གི་ད་གིན་གཅིག་ལ་དེ་ནས་གཉིས་ལ་ད་གསུམ་ལ་ད་ཚང་མ་ཤེས་ལ་ད། རབ་བཟང་ག་ཚོད་ཤེས་ཀྱི་འདུག་བཞི་ཀ་བཞི་ཀ་ཤེས་ཀྱི་འདུག་ཡ་ཡ། ཨ་ནི། ཨ་ལས་རབ་བཟང་ལྔ་ཤེས་ཀྱི་འདུག་བཞི་མ་གཏོགས་མེད་ནས་ལྔ་ཤེས་ཀྱི་འདུག་ལབ་འདུག་དེ་ནས་ག་རེ། བཞི་ཀ་ལྔ་ཀ་ལབ་པ་རེད། དོན་ལ་ག་ཚོད་ཤེས་ཀྱི་འདུག་གསུམ། ལགས་སོ། དཔེ་བཟང་། གསུམ། ལགས་སོ། སྨོན་ལམ། སྨོན་ལམ་ག་ཚོད་ཤེས་ཀྱི་འདུག་གཉིས། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ། ཚར་སོང་ཡ། ད་ང་གཞན་པ་ཞིག་བཏང་གི་ད་ག་མ་རེད། ཀྱང་ད་ག་ཟིན་གི་ད་རིང་གི་ལབ་ཡིན་པ། ད་འདི་མཇུག་གཅིག་ཡིན་ད། ཨ་ནི་ང་བཞག་གི་ཡིན། འདི་མཇུག་ལ་གཅིག་བཏང་གི་ཡིན་ད། 13 14 15 16་ཡ། ད་འདི་ལྟ་ད། དེ་ནི་སོ་སོ་ཤེས་མགྱོགས་བྲིས་ཡ། ཨང་ཀི་གཅིག་པུ་བྲིས་ཡ། ཨང་ཀི་བྲིས་འདི་བྲིས་ཡ། 13་འདི་ཤེས་ཀྱི་ཡོད་ན་ཨང་ཀི་བྲིས། 14་ཤེས་ཀྱི་ཡོད་ན་ཨང་ཀི་བྲིས། མིང་བྲིས། ཨང་ཀི་བྲིས། རི་མོ་བྲིས་དགོས་མ་རེད་ད། རི་མོ་བཅས་བྲིས་དགོས་མ་རེད་ད། འོ་ད་འདི་ནས་ང་མཚམས་བཞག་གོ། འདི་སྐར་མ་ལྔ་བཞི་ལྔ་བཞག་ཨ་ནི་མཚམས་བཞག་གོ་ད་རིང་། བསམ་བཏང་ད་དེ། དང་པོ་འདི་རབ་བཟང་བྱས། གཉིས་པ་འདི་རྒན་བསོད་ནམས་རྡོ་རྗེ་བྱས། གསུམ་པ་འདི་ཆོས་དབྱངས་བསོད་ནམས་ནང་མི་བྱས། བཞི་པ་འདི་སུ་འདྲ་བོ་འདུག་ལབ་ན། བཞི་པ་འདི་སུ་གང་འདྲ་བོ་མི་འདུག་ང་ཚོ་སུ་དང་འདྲ་བོ་མི་འདུག་ འབྲི་རོགས་གནང་། སོ་སོ་འབྲི་རོགས་གནང་། འབྲི་རོགས་གནང་། སོ་སོ་འབྲི་རོགས་གནང་། ཚར་སོང་། རབ་བཟང་ཚར་སོང་། བྲིས་བྲིས་བྲིས། ཚར་མ་སོང་། ཨ་ལས། འབྲི་རོགས་གནང་། མིག་དང་འབྲི་རོགས་གནང་། རི་མོ་ཡག་པོ་མཐོང་བ་བྱེད་ཨ། རོ་བར་རོ་བར་མིང་ཤེས་ཀྱི་འདུག་ག་ཚད་ག་ཚད། ལ་ད་དེ་ལ་ད། གཉིས། ཨོ་ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ། པ་ཕ། འགྲིག་གོ་འགྲིག་གོ། ལབ་ཡ་མ་རེད་ད། ལབ་ཡ་མ་རེད། རོ་བར་དེ་ལབ་ཡ་མ་རེད་ད། དེ་ཁོང་ཚང་མ་སྤྱང་པོ་དཔེ་ཡོད་རེད། ཁོང་ཚང་མ་ལྟ་བསྡད་ཡོད་དེ་ཁྱེད་རང་ནི་ཨམ་ཅོག་ཉན་བསྡད་ཡོད་རེད། ཡ། དཔེ་བཟང་ག་ཚོད་ཤེས་ཀྱི་འདུག་གསུམ། ཨ་ཡ་ཡ། དོན་ལ། བཞི། ཨ་ཡ་ཡ། སྨོན་ལམ། བཞི། ཨ་ཡ་ཡ། ཆོས་དབྱངས་ཆོས་དབྱངས་བསོད་ནམས། ང་བཞི་ཤེས་ཀྱི་འདུག་ཨ་ནི་ང་ཐང་ཅིག་ག་རེ་ང་འདི་ཨིན་དྲི་ལིབ་རོ་ཆགས་སོང་རྗེས་ལ་ང་ལ་ཐུག་མ་སོང་། ཨ་ནི་ང་ཐང་ཅིག་ང་བཞི་བི་ར། ཨོ་ལགས་སོ་ལགས་སོ། ད་དེ་ཀུན་གསལ་ག་ཤེས་ཀྱི་འདུག་འགྲིག་ཡོད། ཀུན་གསལ་འགྲིག་ཡོད་ས་རེད། འབྲི་རོགས་གནང་། ཚེ། ཀུན་གསལ་བྲིས་བྲིས་བྲིས། ཀུན་གསལ་ཚེ་འཕེལ་བྲིས་ཨ། ཚེ་སྐྱིད་ག་ཤེས་ཀྱི་འདུག་བཞི་ཀ་ཤེས་ཀྱི་འདུག་ད་ཡག་པོ་འདུག་ད། ངའི་སློབ་ཕྲུག་ཚང་མ་མཁས་པ་རྐྱང་རྐྱང་རེད། གཞུག་མ་ནས་ང་སློབ་ཚན་བསླབ་ཀྱི་མེད། གཟའ་སྤེན་པ་ཉི་མ་སློབ་ཚན་བསླབ་ཀྱི། གཞན་པ་བསླབ་ཀྱི་མེད་ད། གཟའ་ཟླ་བ་མིག་དམར་ལྷག་པ་ཕུར་པ་སངས་བསླབ་ཀྱི་མེད། གཟའ་སྤེན་པ་ཉི་མ་གཅིག་པུ་བསླབ་ཀྱི། ང་འཛིན་གྲྭ་ཚང་མ་གཟའ་སྤེན་པ་ཉི་མ་དེ་གཅིག་པུ་བསླབ་ཀྱི་ཡིན་ད། ཨོ་ཡ། ད་ཚར་སོང་། ཚར་མཁན་ཚང་མ་ལག་པ་བརྐྱངས་དང་། གས་མ་སུ་གཅིག་ཤེས་ཀྱི་གཉིས་ཤེས་འདུག་ལག་པ་བརྐྱངས་དང་། ཨོ་ཡ། གཅིག་བྱས་གཉིས། ལག་པ་བརྐྱངས་རོགས་གནང་། ཨོ་ཡ། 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 ཨོ་ད་འགྲིག་སོང་། ད་མར་བཞག་རོགས་གནང་། ལག་མར་བཞག་རོགས་གནང་། བཞག་རོགས་གནང་། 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 ཨོ་འགྲིག་སོང་འགྲིག་སོང་། དོན་ལ་བཞག་རོགས་གནང་། བཞག་རོགས་གནང་། ཡ། ད་ཁྱེད་ཚོ་འདིར་ལྟ་བས་བྲིས་ཚར་མཁན་འདི་ཚོ་ད་ལྟ་པཱ་ལགས་ལ་སྤྲད། འདི་རྒན་བསོད་ནམས་ལ་བསྐུར་དགོས་རེད། ང་ཚོ་ཝ་ཙབ་ནང་བསྐུར་དགོས་རེད། ད་ཝ་ཙབ་ནམ་བར་མེད་ཀྱོག་ཡོད་ན། ད་ལྟ་སུ་ཡོད་མ་རེད་ཟེར། རོ་བར་ཡོད་རེད། དཔེ་བཟང་ཡོད་རེད། སྨོན་ལམ་ཡོད་རེད། ཆོས་དབྱངས་ཡོད་རེད། དོན་ལ་ཡོད་རེད། ཚེ་སྐྱིད་ཡོད་རེད། རབ་བཟང་ཡོད་རེད། ཀུན་གསལ། ཨོ། སུ་ཁྱེད་ཚང་མ་འདི་ཁྱེད་ལ་ཝ་ཙབ་འདུག་ཨ། ད་རིང་ད་ལྟ་དེ་ཡང་པཱ་ལགས་འདི་ལ་མ་རེད། ད་པཱ་ལགས་ལ་ལས་ཀ་གལ་ཆེན་པོ་བྱེད་དུས་འདི་འདྲ་བྱེད་ཡ་མ་རེད། པཱ་ལགས་ལྷོད་ལྷོད་ནས་འདི་ད་ལྟ་བཟོ་བཅོས་རྒྱག་ཡ་མ་རེད། ད་སོ་སོ་ག་རེ་བྲིས་པ་དེ་གཅིག་པོ་པཱ་ལགས་ལ་འདི་པར་རྒྱག་ནས་རྒན་བསོད་ནམས་བསྐུར་ཡ་རེད། འོ་འདི་བསྐུར་ཡ་རེད་ད། ཚེ་སྐྱིད་ལ་དང་། ལ་དང་། རྒན་ལགས། ང་དོན་དག་ཨ་མ་ལས་ཀ་ལ་ཡོད་རེད། ང་དོན་དག་ཨ་ནེ་མཉམ་དུ་དེ་ལ་བསྡད་ཡོད། ང་ཁྱེད་མ་དོན་དག་ཨ་མ་ལགས་སླེབས་ཀྱི་རེད་བ། ཨ་མ་ལགས་སླེབས་པ་ད་པར་རྒྱབ་བསྐུར་ཡ་རེད། ད་ད་ལྟ་འདི་བྲིས་ཡ་མ་རེད། ད་ད་ལྟ་ག་རེ་བྲིས་ཡོད་པ་ད་ག་རང་བསྐུར་ཡ། ད་བཟོ་བཅོས་རྒྱག་ཡ་མ་རེད། བཟོ་བཅོས་རྒྱག་ཡ་མ་རེད། འོ་འགྲིག་གི་འདུག་ཨོ་ཡ། ད་འགྲིག་སོང་། ཚང་མ་འགྲིག་སོང་བ། ད་འདི། དཔེ་བཟང་ཚར་སོང་ངས། ཚར་སོང་བ། ཚར་སོང་། ཨོ་ཡ། ད་ད་རིང་དེ་བཞག་གི་ཡིན། སྐར་མ་ཁ་ཤས་ཐེ་བ་ལེན་སོང་། རོ་བར་ལྟ་དང་། རྒན་ལགས་ལྟ་དང་། ཡ་རོ་བར་མིང་ག་རེ་ག་ད་སློབ་ཕྲུག་རོ་བར་ག་བ་རེད། ད་ལབ་མ་དགོས། མིང་ལབ་མ་དགོས་ཅི། ཡང་ཡག་པོ་མེད་རེད། ཡིག་ཚད་རེད་བ། ད་ད་དུང་ཁ་ཤས་ཐེ་བ་བྲིས་ཡོད། ལགས་སོ། ཨ་ནི་ག་རེ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་སློབ་ཕྲུག་ཚོ། ད་འདི་ནས་རྒན་ལགས་འདི་ཞུ་ཡ་ཡིན་རེད་བ། ག་ཟེར་དགོས་རེད། ཁྱེད་ཚོ་ཡག་པོ་དཔེ་ཉན་གྱི་འདུག་གུང་སེང་ཡིན་ནའི་དེ་འཛིན་གྲྭ།